རིས་རིས་བྱེད་འོར་ས་འདི། དགའ་རོགས་ཕར་རིས་རིས་འཚོལ་འོར་ས་ར། ཨ་ནི། ཚེ་ཧོ་སང་པི་དེ་ལས་ཏ་ལས་པེ་དེ་ང་ར་གོ་ཡ་དེ་རམ་འདུག་ཆེ། ང་ར་གོ་ཡ་དེ་རམ་འདུག་དོན་སྙེ་མ་ནང་བཞིན་སྤོས་ག་ར་བསྡད་ཡོད་རེད། ད་ཐོབ་རེས་རེས་སྐྱེ་ཡོང་གི་ཧུམ། ཡའོ་ཏུང་ཙོ་མ་ས་ཨ་ཙི་ཀྱེ་སྤུ་གུའི་པ་ཕ་རྒྱོ་ལབ་ད་མི་ལབ་ད་དོན་སྙེ་མའི་ཀོན་ཇུ་ཀྱེ་ཧུམ། ཨོ་ཙི་ཀོ་ག་འདྲ་རེད་ད། ཏུང་ཙོ་ཡོད་རེད་པས་ཟེར་འདྲ། ཁྱེད་རའི་ལུགས་དང་མཐུན་པའི་བཟའ་ཚང་ཡིན་ན་ནམ་མཁར་བརྟག་དཔྱད་བྱས་ནས་ལས་ཁྱེད་ར་རྒྱ་རི་སྐོར་རྒྱབ་ཉེ་ཨ་མ་ཀྱེ་ཐོག་གའི་བརྩེ་བ་བརྟག་དཔྱད་བྱས་ནས་སྐྱག་རྫུན་མི་འདའ། ཁྱེད་རའི་གྲོང་པའི་མོ་སྐྱེས་ས་དང་ཁོང་ཚོའི་སྟུག་མ་རྒྱག་པའི་བསྡད་པ་ཡིན་ན་ཁྱེད་ར་སྒུག་བྱས་ནས་ནོར་འཁྲུལ་ཡོད་རེད། 我给你介绍一个大不利的，真的吗？时间怎么样啊？ ཙོ་ར་དུས་ཚོད་གི་འདྲ་བ་རེད། པོ་ཙི་ཡ་རྒྱུས་མ་སྟོན་བྱས་ཚ་ཉེན་དེ་མོ་ཐོག་བྱས་ཙི་ཉིབ་ལྟོས་སུ་འདྲ་དེ། 看一下噻，你以前的男朋友去哪？ གཡུག་བྱས་གཡུག་གཡུག་བྱས་ཙང་གཡུག་ང་དགའ་རོགས་སྒྲིག་ནི་འོ་འདི་རེད་ཤག་གཅིག་སྒྲིག་ཚར་བ་ཡིན་ན་ཏིག་ཧྥན་ཚར་སོང་ན་ང་ཧྥུ་ཧི་སུ་གང་ཅི་ལ་བྱེད་མྱོང་མེད། གཅིག་ཤི་ད་ནི་ཏིའུ་གཅིག་ཤི་ད་ནི་དཀོན་མཆོག་སྐྱག་རྫུན་མི་དང་ང་དེ་ཉེ་དུ་བ་直播 བྱས་དུས་ངས་直播 བྱས་ན་ངས་ཁོ་གཡུག་ཚར་ད་ང་གཉིས་གཉིས་ད་དུས་ཙམ་པ་ད་ཁོས་ང་ཡག་པོ་གས་བྱས་མི་འཇུག་དེ་ལས་ཧྥན་ཧྲོ་བྱས་བྱས་ཁོ་ང་རྗེས་སྐོར་ཐུག་མི་འདུག་ས་མེད་སྲིད་ན་ཁྱེར་བྱེད་ཡ་མེད་འགྱོ་ཚ་ཤོས་ཤི་ངས་直播 བྱས་ཁོ་རེད་ན་ཅ་ཉན་ཧྭ་གཡུག་ཁོས་抖音一号 གཡུག་ཁོས་དུ་བ་ག་འཇུ་མི་འཇུ་གཡུག་དེ་ལས་这些都是你欠我的了 ཨང་ཁོ་ལ་ཧེ་ལུག་བྱ་བས། 我可以吗 ས། ད་ཀྱེ་སྐུ་ཆི་སོམ་པོ་ཞོ་དང་ཡོན་ཏན་ཅག་ཚོ། གར་ཁི་ཡ་ཡོད་ཀྱེ། པ་ལི་ཅུ་གོ་ཁི་ཅེ། 我可以吗 我可以吗 ས། པ་ལི་དེ་འཕྲོ་བརླག་འཐེན་རྒྱུ་ཁི་ཡོང་། ལག་ལག་ལག་སི་ཉན་དེ་ཡིན་ནའི་ཨོ་ཙི་ར་དེ་ལས་འཕྲོ་བརླག་འཐེན་རྒྱུ་ཁི། 20分钟 ས་20分钟 དངོས་གནས་འཁྲབ་ཏོ་རེད། ཁ་ཤས་ཡང་དུ་བ་རྒྱ་རེ་ལྟ་ཅེ་གར་ས་ཆུ་ཚོད་1་ཙེ་བྱེད་དུ་ཡོད་ས་འདི་ས་ཡུལ་གཉེར་ད་དེ་ཚོ་ཁོ་དེ་རིགས་རྦད་དེ། 弱精症 ས་ད་བཙོང་རྒྱུ་དེ་ཚོ། 那我可以吗 ས་ད་ཀྱེ་ཁ་བཙུམ་ད། 我可以吗 我可以吗 ས་ཁྱེད་རང་ཚོའི་གདོང་མཐོང་འདུག་ངས་སྐྱག་ར་ཧ་གོ་འདུག་ཡ་ངས་དགའ་རོགས་བྱེད་ངས་ཡིན་དོང་དགོང་དག་抖音一号 ཅིག་གཡུག་ཡ་ངས་དགའ་རོགས་བྱེད་བཅུག 来谈一个月就把你甩了怎么样？ 一个月 མི་ཤི་ཐང་གི་མ་རེད་ད་ཡང་། གི་ཟླ་བ་1་ནས་རྐུབ་ལ་ང་འདི་བྱས་འོ་མ་རེད་ད། 消息 ཚུར་བསྐུར་ཡ་འོ་མ་རེད་ད། 消息 བསྐུར་ནི་ཁར་ཐུག་སྐོར་འདི་ཅིག་ད། 拉黑 拉黑 ས་བྱོས་པ་འོ་འདི་ཅིག་ད་མེད་པ། གང་ལོ་པའི་མེང་གི་ཉི་དེང་གྱོན་འདི་རྐྱང་རུ་སྐྱ་སེག་པ། རེད་བ། 一个月试用期试用期 མ་རེད་ཅེ། 就一个月一个月够了 ང་རྦད་དེ་下水道 སང་གང་ལོ་གྲག་རེད། བྱས་ཙང་གོ་ཡ་ཡོད་མ་རེད་ད། བེད་སྤྱོད་བཏང་ཚར་བ་འོ་དེ་ཡིས་ར་ཅེ་འོ་དེ་རེད། ཉི་དེ་ཏུ་ལ་ལ་ས་ད་འདི་ཨོ་སྟེ་ཡོད་ཀྱེ། 真的吗 ས། 你说的是真的吗？我把你当女儿。 གར་སི་ཡོད་ཀྱེ། 你说的是真的吗？我把你当女儿 ཟེར་ན། Oh my gosh. Oh my gosh. གར། གར་སུ་བ་ར་ཡིས་ར་ཅན། སོ་སོ་མི་ག་你是说要宠我，还是说你喜欢那种叫爸爸的人？ ང་བྱམས་པ་ཅིག་ཡིན་སྲིད་ཡོད། ཡང་མིན་སོ་སོ་པ་ཕ་ལབ་སུ་བོར་ད་ག་སུ་བོར་རེད། ག་སུ། 你在说什么？大不利的话可以继续签合同吗？ ཡོད་མ་རེད་ཀྱེ། 姐，你睡了吗？太晚了 ས། 我睡了 དེ་གཉིད་ཉལ་བསྡད་ཡོད། ཙི་ལ་ཐུང་གི་ཐུང་གི་ལས་睡了吗 ཟེར། 真的是 ད་ག་སུ་བོར་རེད། སྐད་ཆ་ནི། 你说的是真的吗？我把你当女儿 ཟེར། 不知道为什么 ང་སྐད་ཆ་དེ་རྒན་མགྱོགས་ཤོག་གི་ཁོང་ཚོ་ག་རེ། 感谢关注，感谢关注。དྲན་དུ་ཉེ་དུ་ལ་ཁ་འདི་ཁྲུ་ལ་ས། ཁྱེད་ཁ་འདི་ཁྲུ་ལ་གས་བྱེད་མ་རེད་གས་འདུག་བལྟས་དུས་ད་ལྟ་རྟག་པར་ཆུ་ལོག་ཏུ་བ་བལྟས། ཀང་ཀང་། ཉན་དེ་ཚད་དུས་ད་དཀོན་མཆོག་སྐྱག་རྫུན་ད། ལོ་18་བྱེད་ཁྱི་ཅེ་ཏུ་གོར་དུ་བ་ལོ་40་ལྷག་བྱེད་འགྱོ་འདི་ཁྱི་དེ་ཉན་དེ་ཡོད་རེད་སྐྱག་རྫུན་མི་ད། ལྐུགས་པོར་ཆ་ཚང་རེད་ཚང་འགྱོ་འདི། 至少我没有生过孩子 སྐད་དོ་ཉི་མའི་ཀོན་ཇུ་ཧ་གོ་སོང་ཨེ། ཇེ་ཇེ་མཚམས་གཅོད་ས། 你需要老公吗 ས། 不需要老公。要一个男朋友就行了。老公 ཚད་ཅེ་དབུ་ཅིག་ཉེ་སྐྱག་ཚད་འོག་ད། 男朋友 ཚན་ད་རེད། 佩服口才 ས། 口才 ལས་མེན་གོ་ཨ་ལ་ཀི་རེ་གོ་སེག་པང་དེ་གེ། 社会大学 ན་དོ་བ་དེ་སྐྱེན་སྐྱོ་རེད་ད། 学费 སྐོར་ཆོག་ཏུ་སྐྱེལ་ཤག་རེད། 你说的真的是，我说你抖音以后 ག་ས་ག་ཨ་ལས་སུ་སུས་དངོས་གནས་ཤེས་抖音 ཨ་སེམས་སེམས་ད་མ་刷啊。开玩笑的，不要刷啊，不要刷。ད་ཏོག་ནས་ཁར་ཐུག་ང་ཚོ་སྐད་འཕྲིན་ན་དྲན་ཤི། 啊，是开玩笑，开玩笑，但不跟你们开玩笑了。开玩笑的啊。那一个月是不是要签合同噻？不需要。越来越直接。ད་ཁྱེད་རང་ཚོ་ཆོག་དགོས་འོ་ད། 跟你们开个玩笑，真的是玩不起吗？你们怎么长青春痘了噻？青春痘嘛，这得青春期早就过了呀。开玩笑的，开玩笑的。ད་ག་རོ་ཤེས་ཤི་ན་ཚེ་འོང་འགྲོ། 抖音 ན་གི་抖音 ན་དེ་ཚོ་གང་གི་མེད་པའི་ཀྱང་དེ་ཤི་དེ་ཉལ་ཅོ་ཞེ་ན་ལ་ཉལ་ཐུབ་པས། དེ་ནས་བྱས་བྱས་抖音 ན་མི་ལས་ཤི་དུ་བ་དཀོན་མཆོག་ང་མི་ལ་མཐོང་ཆུང་བྱེད་འགྱོ་འདི་ད་གང་ཅི་མི་འདའ་དཀོན་མཆོག་མི། 你笑得好解压 ས། མི་ལ་མཐོང་ཆུང་ས་འདི་གང་ཅི་བྱིངས་མེད་སྐད་དྲང་དྲང་ཤ་ཡིན། 但是 ཅོ་དེའི་དཀོན་མཆོག་ང་ལ་ཙི་སྐོར་དར་གོ་བཟོས་ཤུ་བས་དར་སི་སྐོར་ཤོ་ཡ་འདི་བཟོས་ཤུ། བྱས་ཙང་ང་དད་པ་ཅི་ཞིག་ཡིན། 网友 ས་ཐུག་ག་འགྲོ་དུས་ཙམ་པ། 网友见面 བྱེད་དུས་ཙམ་པ་དེང་སང་ལས་ཞིག་འདུག་ཨ་ལས་ཉེ་ལ་ཕ་视频聊天 དེ་ཚོ་关估计没人关的 ཟེར་འདིར་བཤད། 怎么了说一下 ས། 不仅解压还猥琐 ས། ང་རྒན་རྒན་དུ་猥琐 ཚབ་འདུག་ཨེ། 你说 ང་猥琐 ཚབ་འདུག་ཨེ། འོ་ད་སོ་སོ་དངོས་གནས་猥琐ཚབ་དེ་ཚོ་མ་མཐོང་སང་བྱས་རེད། ང་ཚོ་ཁར་ཁར་ཏུ་བཤད་ག་བྱས་ནས་ལས་དཀོན་མཆོག་ཁ་ཚོགས་པ་ར་བྱས་ནས་རྐུབ་དེ་ཟླ་བོ་རྒྱལ་ཡུལ་དང་དཀོན་མཆོག་སུ་ཡོད། དུ་བ་གཅིག་ཏུང་ག་བྱས་ནས་ལས་ནང་ལ་ཁར་ཏུ་ལོ་ཅིང་ཁ་ཤས་བེད་ཁ་ར་དེ་བྱས་དེ་ཐུང་ཁྲེ་ཁོ་བླུག་ཉན་དེ་རེད་བི་ཇུ་ལས་བཏུང་ད་ག་མི་གོ་རོ་འདི་བསྟན་རོ་ནས། སུ་དེ་ཙམ་པ། དཀོན་མཆོག་མེ་ཡར་ལོངས་དང་ཟེར་ནས་ལས། བེ་དེ་འོག་ནས་འོག་ནས་ཡང་མིག་བཙུམ་གྱི་རེད། གསང་སྤྱོད་ནང་དུ་འགྲོ་དུས་ཙམ་པ་ལས་བེ་ལྕགས་གྲི་སྐོར་རྒྱབ་བྱས་ཕྱིན་ཨེ་མ་གཏོང་ས་ལས་སོང་སྤུ་བུའི་དཔུང་པའི་ཀ་དུ་རི་གྲུ་ཉན་ཏེ། ང་ཚོ་འདི་མར་ད་ཡང་། ག་པ་ར་ཅི་ཡོད་ན་ས་ལས་ལས་ཡོ་ག་ཅི་རེད་ཡང་། ཨོ་ད་ང་རྒྱའུ་ཟི་ཡོང་གི་ས་ཆེ། ག་བ་ཞིག་ར་མེད་ན་ལས་ཤུང་དེ་མེད་ལས་སི་རེད་འོང་། ང་དེ་ཉེ་དེ་网友 གཅིག་ཐུག་པ། ཨ་མ། 这个是我一辈子都忘不了的那种 ཤ་དཀོན་མཆོག་ཅོག་འདུག་དེ་དུས་ཙམ་པ་ང་视频 ལས་视频直播 དེ་ཞེ་དྲག་ཁ་ཡི་མེད། 但是 ང་ཉོབ་དུས་ཙམ་པ་ངས་འཛོམས་འཛོམས་ལ 语音 གི 直播 ཞིག་མེད་པས། 语音直播 ཞིག་འོ་དེ་ལས་ལས་ཁ་གི་ཡོད། 语音直播 དེ་ལས་ལས་ཁ་ཡ་བྱས་བསྡད་ཡོད། ཨ་ནི་ཐེངས་མ་གཅིག 语音直播 ར་ཞིག་ཁ་ཡ་བྱས་བསྡད་པས་མི་ངའི་འོ་མ་སྤུག་བྱོ་རེད། ངའི་འོ་མ་སྤུག་དེ་འདས་ས་ཨ་ཅག་ང་རྒྱབ་ཅིག་ཉུག་པི་ས། 刚好那天 ང་རང་ལས་མི་ནང་ལེགས་མེད་པ་བསྡད་པ། ང་ལས་སུ་ཉོབ་ཉེ་ར་བྱས་བྱས་པས་ནི་ཨ་ཅག་ང་གཉིས་ཁ་ལག་ཟ་ག་འགྲོ་དགོས་ས། འོ་རེད་འགྲོ་ལབ་ངས། འོ་རེད་འགྲོ་ལབ་པས་ནི་མི། ཅོག་ཅི་ཡ་འཛུལ་ཡོང་སུ་དང་ཅི་གི་ཙེ་རེད། 好像是40几吗？ 40几 ཙེ་ཅི་ཡིན་པ་ཡོད། ཨ་འདྲས་ཅི་ཡ་འཛུལ་ཡོང་སུ། ང་ནི་མི་ལེའུ་ར་ཧྲ་ཉེར་བྱ་བསམ་བྱུང་ནི་ཨ་འདྲས་ས། ང་སོ་སོ་ག་བ་ཞི་ན་ཡོད་སོ་སོའི་粉丝 ཡིན། གར་ས། 忠实粉丝 ཡིན་གཅིག་བྱས་མ་བྱས་རྒྱབ་ཅིག་ས། ཨ་སྐད་ཆ་ར་བཤད་དེ་ཨ་ཏོག་ནས་ང་གཉིས་འགྲོ་རྩིས་བྱེད་དུས་ཙམ་པ་མཉམ་དུ་ཁྲིད་འགྲིག་པས་ས། ཨ་ནི་ངས་འདི་ལ། ཅོ་ང་དང་ངའི་འོ་མ་ང་གཉིས་མཉམ་དུ་འགྲོ་ཉེན་ཆེ་བས། ཨ་ཙི་རང་ཤེས་ཡོང་མ་རེད། སོ་སོའི་འོ་མ་ཁྲིད་ཡག་དང་ག་རེ་ཤེས་དོ་མ་ཤི་ཀུ་ནས་སོ་སོའི་འོ་མ་བུར་དང་ང་མཉམ་དུ་ཁྲིད་ད་ས། ཨ་འདི་我就想着添一双筷子的事情没关系 བསམ་བྱས། ཁྲིད་ཡོད་ཅོ་ཨ་ནི་ཤོག་ལོ་གོ་ཨ་འགྲོ་བ་ས། ང་ཚོ་མི་གེ་ཐན་ཅན་མེད་ཡ་འགྲོ་ལམ་པ། ཐེན་ཅན་མེ་ཁ་ལག་ཟ་ག་འགྲོ་ལུང་པ་ཧོ་ཉ་ན། ཨ་ནི། ང་དེ་ནས་མ། འདྲ་ས་འོ་当时是这样的，特别搞笑。ང་དང་པོ་ནང་ནས་སྒོ་ཐོན་རྩིས་བྱེད་དུས་ཙམ་པ་ཁོས་ད་ཕར་ཚུར་ཧུ་关བྱེད་ར་མི་ཧུ་关བྱས་རྗེས་ཁོས་ང་དུ་འདུག་当时给我发了个那个视频聊天，视频聊天བསྐུར་རྗེས་འདྲ་ས་བྱེད་ང་ཡ། ནོར་བུ་ངེད་རང་སུ་ག་སླེབས་ཡོད་ས། ང་སྟོད་ལུང་གི་ཡུལ་བ་དེ་སྐོར་ད་སྟོད་ལུང་ཡམ་དེ་ཡོད། ནོར་བུ་ངེད་སུ་ག་སླེབས་ཡོད་ས། འོང་སུ་ག་ཡོང་མོ་ཅོ་ང་མོ་ཊ་བཀག་བྱས་དེ་ནས་མ་ཡོང་ན་འགྲིག་པ། ཁྱེད་རང་གཉིས་མི་གེ་ཡ་གཉེར་རྒྱུ་ཨ་ལམ་པ་ཉེ། ཁྱེད་རང་གཉིས་གཉེར་ཐུག་རྗེས་ང་སྒུག་སྡོད་ཨ་ལམ་པ། ཨ་འདི་ས། ངས་སུ་ག་སླེབས་གེ་ཨ་མ་འདི་ནས་ཨ་ཁྱུག་ཙིར་ད་ས། ཨ་ངས་མོ་ཅོ་ང་སུ་ག་ཡོང་མོ་མོ་ཊ་བཀག་བྱས་ཡོང་གི་ཡིན་ལེ། དུ་མདོ་ཁོས་འདི་ས་ཅིག་ཉི་གདུགས་རྒྱབ་ལ་ནོར་བུ་ད་རིང་ཉི་མ་ཚ་བ་རྒྱལ་བོ་འདུག་ག་སུ་སུ་ནག་རྐྱང་ཆགས་ཡོང་ས། འོང་ལེ། 当时སྐམ་པོ་ར་ཅོ་ར་ང་། དེ་དུས་ཡང་སྐམ་པོ་ཞེ་ན་རེད། དུག་ལོག་འདི་གོན་བསྡད་ཡོད་紧身གི། 身材རྒྱབ་ཅིག་ཞན་ཅིག་ཡན་དེ་ཅིག 身材ཚང་ཆེད་དུ་བཀུར་ཅུ་ཧྲ་ཀྲི་མ་ཧོ་ཏིང་ས། 身材རྒྱབ་ཅིག་ཞན་ཅིག་ཡན་དུག་ལོག་གོན་བསྡད་ཡོད། དེ་དུང་སེར་པོ་ཅིག་གི་紧身ཆེན་གྱོ་ཧྲེ། ཨ་འོ་དེ་གུ་དུང་བེད་ག་འདའ་དམ་དེ་ངས་ཅིག་ཐུང་ཐུང་ཞིག་གོན་བྱས་ཕྱིན་པ་རེད། ཨ་མི་ཁོས། ང་དེ་དུས་ཙམ་པ་མོ་ཊ་བཀག་བྱས་མ། ཀུན་བདེ་གླིང་དུ་བ་སླེབས་འགྲོ་བྱེད་དུས་ཙམ་པ། ཀུན་བདེ་གླིང་དུ་བ་སླེབས་འགྲོ་བྱེད་དུས་ཙམ་པ་ངས་འདི་སི་ལམ་པ། ངའི་འོ་མ་ཁ་བ་གྱོ་ཅོག་ཏུ་སླེབས་སོང་ཅེས་ཁོ་དོང་ཁོར་གློད་བསྡད་ཤག་ག་ཆེ་སོང་ཅེས་པས་ཅོག་སླེབས་ས། གོ་བ་ཏོ་ཅེས་འདུག་སྨིས་དེ་ང་མདོ་སྣང་བ་མ་བྱུང་ཨ། དེ་དུས་ཙམ་པ་ཅོག་དེ་ཡིན་མིན་ཧ་གོ་ན་ངས་དཀོན་མཆོག་ཁར་ཐུག་ཏེའོ་ཐོ་ཅེས་བོས་ཡོད་མོ་ཊ་འཁོར། ཨ་ནི། ང་མི་མོ་ཊ་བབས་བྱས། འདི་ལམ་པ་ཅོག་ག་ཏོ་ག་ཏོ་ཟེར། མདོ་ཕར་ཚུར་རྒྱབ་ཅིག་ལྟ་ག་ཅིག་མིན་དེ་སར་བན། ཀྱག་ཙིམ་ད་ཏི་ཡི་ཡན་ཅོ་གེའོ་ཤ་དར་ང་བུ་ཧྲི་ད་མི་རང་འཐུང་ཆུ་དང་འདི་རྐང་ཅིག་མིན་སྤྲད་ན། 身高དེ་གའི་ཙི་ཞིག་མེད་འགྲོ་ཉེ། 身高དེ་གའི་ཙི་ཞིག་གི་རེད་ད། ང་ཡི་མི་ཆི་ཡོད་ར་མི་རང་ཉེ་དེ་གའི་ཙི་ཞིག་ལས་གི་རེད། མི་རང་གི་གདོང་འདི་བྱས་ཤག་ཁོང་ཚོ། 烧伤། 烧伤བྱས། ཨ་ནི་གདོང་ག་ལ་པགས་པ་སུ་འདྲ་བྱེད་མེད་པས་ཉའི་པགས་པ་སུ་འདྲ་བྱེད། ཉའི་པགས་པ་སུ་འདྲ་དེ་བྱ་བྱས་འོ་འདི་བཟོས་ཤག་ང་མི་དང་པོ་དེ་རྒྱབ་ཅིག་འགྲོ་ཁོང་ཚོ། 下次到拉萨来你们酒馆玩。ད་酒馆早就不在了，就过去酒吧ད་ང་སྣེ་གཏོར་ཚར་རེད། ཨ་ནི། རྒྱབ་ཅིག་འགྲོ་ཞིག་ལས་མི་当时ཨ་འདྲས་བྱས་ནི་ཡག་པོ་མ་ར་མི། མི་མཐོང་ད་ག་བེད་ག་ལ་སྐད་རྒྱབ་ནི་ཁྱེད་ཚང་ངས་འཇོག་ར། དུ་མདོ་ལས་རྣ་བ་སྐོར་རྐང་ཅིག་མེད་པའི་སུ་འདྲར་བྱས་ཅོག་གར་ས་ག་ས་ཅི་བན། གར་ཟས་ནས་ཁྱེད་མེད་སུ་སུས་ལབ་ད་ས། ཨ་ཡོ་ཡོ་ལབ་ཨ་ང་ཚོ་ཡི་གེ་ཡ་ཧོ་ཉང་ན་ཁ་ལག་ཟ་ག་འགྲོ་གི་ལབ། ཨ་ཁ་ལག་ཟ་ག་འགྲོ་གི་ལབ་ནི་འོ་རེད་ས། ཨ་ནི་ཧོ་ཉང་ན་གར་ཟ་ཡི་ནས་བསྟན་ལབ་ཁུ་གཉིས་གཉིས་ལ་ངས་བྱིན་ག་བྱས་འོ་ལབ། ཨ་ནི་དུ་དུས་ཙམ་པ་གར་བསྟན་པ་རེད་རྐང་འཁོར་ར་ཞིག་ད་ཅིག་བསྟན་པ་རེད། ཨ་ནི། ངའི་འོ་མ་འདི་ནམ་རྒྱུན་ནས་གཙང་སྦྲ་དོད་པོ་ར་བྱས་有一丝丝的洁癖。མོ་རང་洁癖ལས་བཟོ་ར། ང་ཚོ་ཕི་གའི་ཁོ་ཚོ་རྒྱབ་དུས་ཙམ་པ་ཁོ་རྒྱུག་པ་རྒྱུག་ག་འགྲོ་དང་། རྒྱུག་པ་རྒྱུག་ག་འགྲོ་དང་། ཨ་འོ་ཅུ་ཞང་ར་这样不太礼貌བསམ་ཞིག་ད། 这样不太礼貌ད། 礼貌ཚ་པོ་ཞིག་ར། ད་礼貌ཡག་ཞེ་དྲག་མ་བསམ་བྱུང་། ཨ་ངས་འདི་ལབ་ད་ངས་སོ་སོ་披萨ཞིག་བསྟན་གོ་ལབ། ངས་འོ་མ་披萨ཞིག་བསྟན། 他吃的是披萨。དུ་མདོ་ལས་དཀོན་མཆོག་རྐང་འཁོར་བེད་མཉམ་དུ་ཟས་ཡིན། ད་འོ་ཇོ་这个没什么。ང་དུ་བ་ཀམ་ཀ་ད་ག་ད་དོ་གཉེར་ན་དྲུག་མ་གལ་ཆིག་མ་ར། ཨ་当时ངས་མདོ་གཉེར་ལ་མ་དོན་ཆེན་བྱས་རྩིས་དེ་ག་རྒྱབ་ཡིན། ཨ་ཅོ་དེ་མདོ་འདི་ས་ད་ལོ་གྲོང་མ་རེད། ང་ཚོ་གར་ས་ཤོ་རྒྱབ་སའི་ས་ན་དུ་བ་ལས་ཙི་དེ་ག་འགྲོ་རེད་ས། ཤོ་རྒྱབ་སའི་ན་དུ་བ་ལས་དེ་ག་འགྲོ་ས། ཨ་མི། ང་གྲུ་གཉིས་སྐོར་རྐང་ཅིག་གྲོམ་བཟོ་བ། ངས་འོ་མ་ཡན་ས་སྐོར་ཞེ་ན་ཞེན་པ། 刚好ཅོ་དེ་墨镜ཡི་གེ་ལས་ཤ་ས། ཁ་ལག་ཟ་སི་ས་ཞེ་ཡ། ཨ་ངས་འདི་ལ་བ་ད་ང་གྲུ་གཉིས་སྐོར་གྲུང་འདུག་གར་ཅི་ག་ལ་བན། ཨ་ཅག་ང་ལས་གྲུ་གཉིས་གྲུང་འདུག་ས། ཨ་ངས་འདི་ལ་ད་རང་ན་ཤ་ལ་བ་ལ་རང་ན་ཤ་ལ་བ་ཨ་ང་གཉིས་གཉིས་ལོ་འགྲོ་ལ་བན། འོ་རེད་ས། ཨ་ནི། དེ་ནས་ང་གཉིས་གཉིས་དེ་ཧྲང་སི་ན་གི་ཅི་དུ་མ་གཞུང་འདི་དབང་ལ་གར་སི་ཡོད་ད་ཁྱེར། ཞོལ་འདྲ་ས་དེ། ཨ་ནི་འོ་འདེས་ལབ་རེད་ངས། འོ་དུས་ཅོ་ངའི་འོ་མ་ན་ཤ་ད་ཅིག་ཁྲིད་འོ་བྱེད་པ་བྱེད་པ་ཅོ་དེ་འདོན་འདེས་ས། ཡོ་ཡོ་ཨ་ནི་ད་བྱས་ན་ཁྱེད་རང་གཉིས་གཉིས་བལྟས་ཨ་ནི་ཚུར་ཤོག་ཨ་ས། ཡོ་ཡོ་ས་ག་བྱས། ཨ་ད་ད་དྲུག་དུ་མར་བ། ཨ་ང་གཉིས་གཉིས་དེ་ནས་མ་བབས་འགྲོ་དུས་མཉམ་དུ་བབས་འགྲོ་ར་བ་བསྟན་དེ་ན་ནས་བསྟན་དེ་ན་ནས་བབས་འོ་དེ་ཡ་ལས་དུས་ཙམ་པ་འདེས་ས་ཅིག་སོ་སོ་ངའི་སྟོད་ལུང་པ་དོ་ཡ་སྐྱེལ་ག་ས་ཅིག་འོ་མིན་ཅོ་སྐྱེལ་མོ་གོ་སོ་སོ་ལོ་ས་ཅིག་བན། དངོས་གནས་སྐྱེལ་མར་བས་ས། དངོས་གནས་སྐྱེལ་མར་བས་ས། དངོས་གནས་སྐྱེལ་མོ་གོ་ཅོ་ས་ཅིག་ངས། ཨ་ནི། ང་ནི་ཅོ་གི་སྟོད་ལུང་ལ་ཡ་སུ་ག་ཡོང་གོ་ལོ། མ་སྟོད་ལུང་པ་དོ་སྐྱེལ་གོ་ལབ་ར། ད་མི་མོ་ཊ་ར་བཏང་ཡོད་རེད་བསམ་བྱུང་། ཨ་ནི། ཅོག་གི་འདི་ཟ་བྱས་སོ། ད་དངོས་གནས་སྐྱེལ་མ་ར་ས་དངོས་གནས་སྐྱེལ་མ་ཟེར་བྱུང་། དེ་ནས་ཕར་ཕྱིན་རྗེས་དེའི་ཀུན་ཏུ་ལས་བསྟན་བྱས་འོ་ད་ག་ཡ་གཏན་དུ་གྲ་དེང་སུ་ཆོག་ཏུ་ཞིག་མེད་པས་ཝིག་ཝིག་ཟ་བྱས་བྱས་གཏན་དུ་ཞོན་བྱས་ང་གྲོངས་དའོ་ཟེར་བྱས། ད་ང་མི་མོ་ད། 而且我住的是特别远的地方，你们不知道。 ད་ང་ལས་སའི་ནང་ཁུལ་ནས་ཅོག་གི་གཏན་དུ་ཁྲ་ཞོན་བྱས་སྐྱེལ་ལོ་བ་ཁ་ཁ་ཅི་ཡོད་མ་རེད་དངོས་གནས་སུས་ད། 但是 ང་བེད་དུ་བ་བསྡད་དགོས་རེད་སྟོད་ལུང་ཡམ་ད་ས་ཧ་གུར་བ་ད། བེད་ཡུ་བ་བསྡད་དགོས་རེད་ཅོག་གི་ཡ་སུ་བ་ཡོང་ལོ་མ་སྐྱེལ་ལོ། ག་ནི་ཀོ་ཅོ། ཅོག་གི་གཏན་དུ་ཁྲ་ཅིག་ཝིག་ཝིག་ཟ་བ་ཆར་ཕྱིན་སོང་། ང་གེམ་ཤོག་ག་ཡོང་། 但是当时 དངོས་གནས་གེམ་གེམ་མི་ད་ཡ་མིའི་དུས་གེམ་གེམ་ལི་མའོ་ཚབ་ཞིག་ར་ཡོད་མ་ར། 哇塞，谢谢榜一大姐。 ཨ་ནི་མིན་འོ་འདུག་དུ་མདོ་ལས་སྡུག་རུས་བྱས་བྱས་བསྡད་པ་ཡིན། 第一个那个大哥看来是个老实人 ས། ད་这个的我不知道，真的说实话，老实人 ཡིན་ན་ག་ན། 因为 ང་ཚོ་ཤི་ཡག་དུས་ཚོད་ཉུང་ཉུང་རེད། 而且不怎么认识嘛། མ་རང་ཡོང་གི་ཡིན་ལབ་ངས་ཤོག་ལབ་རྒྱུ་འདི་ར། ང་དང་ངའི་འོ་མ་ང་གཉིས་འདི་ནས་མར་ཁྲོམ་ར་སླེབས་སྐོར། ང་ནང་ལོག་ཕྱིན་པས། ནང་སླེབས་རྗེས་ཡུལ་ཡིན་འདྲ་པོ་ར་ཞིག་ཁ་ཡ་བྱས་བསྡད་པས། ད་背后区区人སུ་འདྲ་འདྲ་ཆགས་པ་རེད། དེ་དུས་ང་ཚོ་ཡིན་ནའི་ལས་མི་གེམ་ལ་ཉན་དེ་ཐུག་མིན་ཕར་ཚུར་ལག་པ་ར། ངའི་འོ་མ་གི་འོ་འདྲའི་ལག་པའི་དེ། ངས་ཅོག་དེ་ཡར་སླེབས་སོང་། ཅོག་དེ་འདྲ་པོ་བྱས་ན་སླེབས་རྗེས་ད་ཅོག་མོ་རང་ཅི་ཟིག་ཡིན་བསམ་འདྲ། ངས་འདི་ཟེར་ལབ་ཡིན། ཅོག་རང་གས་ཟིག་མེད་ད་འདྲ་པོ་ཀོ་ང་རང་ཚོ་ད་རེས་ཁང་པ་ཅིག་འགྱོ་གནས་ཚུལ་འདི་ཤེས་གོ་རེད་ཟེར་ལག་པ་ཅན་པ། ཨ་ནི་ཁོ་འདི་ས། གར་ས། ཁ་ཚུ་མེད། ཁྱོད་རའི་གདོང་ཁོ་ར་ལྟོས་དང་མེད། ཁྱོད་རའི་གདོང་ཁོ་ར་བལྟས་ནས་མི་ཡག་ཅིག་མ་རེད། ཁྱོད་རའི་དུག་ལོག་གོན་ད་དེ་ལྟོས་དང་མེད་ས་ང་ཡ། དཀོན་མཆོག 我请他吃饭，我自己付的钱。 ངས་དུ་མདོ་ལས་ཁོ་ཡ་གེ་གེ་ཞིག་ལབ་མེད་ད་ང་ཁོང་ཁྲོ་ཁོར་ཞེ་ན་ཁོར་ས། 这个不是最气人的，最气人的 ཁོ་ངའི་འོ་མ་རྒྱ་རེ་རྒྱབ་ཤག 因为他不是我的亲弟弟，是我认的表弟，而且 不，ད་ལྟའི་ངའི་འོ་མ་འོ་མ་ས་ཞིག་འདུག་མ་རང་འདི་ཚན་གཅིག་ལས་ཞོར་ད་གཟུགས་པོ 不方便一点 ཡོད་རེད། ཁོ་ཡ་ད་རྒྱ་རེ་ཁོར་ཞེ་ན་རྒྱབ་འདུག་མི་ས་རུ་སྐྱེ་ཁྱོར་ས་ཅིག་གར་ས་རྐང་ལག་ཐང་ཐང་མེད་པ་ཁྱེར་ང་ཡ་ཆ་ལས་ས་རྒྱབ་རྒྱབ་ལོ་དང་ང་ཁོང་ཁྲོ་ཞེ་ན་ཁོར་ས་ཁོང་ཆོ་ཁོ་ཕ་ལག་པར་དུ་ཁོ་ལ་ཧེ་ཆེ་ཤ། རྐུབ་ཚད་ག་འགྲོ་བསམ་བྱུང་། ཁོ་ཚོ་རོགས་པས་ད་གཡུག་ཤོག་གཡུག་ཤོག་འདྲ་ཆོ་ཡོད་མ་རེད་ཟེར་འདུག་འདུག་སེ་གཡུག་བཞག་རེད། 然后 དེ་ནས་ཀྱང་ང་ཝང་ཡོ་ས་འདི་ཐུག་ག་འགྲོ་དུས་ཙམ་པ། ལེགས་ཙི་ཞིག་གིས་དྲན་འདུག་ཨ་ནི་མི། ང་ལབ་ནས་ལབ་རེད། 说我没什么，我不会生气的。 ང་ནམ་རྒྱུན་འདི་རླུང་ལངས་ཡ་དགའ་ཞེ་དྲག་མེད། 除非 底线 སྐོར་འཕངས། ད་ངས་底线 འཕངས་བྱས་ན་ང་རྒྱལ་སྤྱིའི་བར་ཆད་རླུང་གཅིག་ལངས་ན་ཞེ་ན་ཚ་རྒྱབ་ཆོག་རེད། 我一般的 རླུང་ལངས་གི་མ་རེད། ལོ་གཅིག་ནང་རླུང་ཐེངས་གཅིག་གཉིས་ཙམ་ལས། ཨ་ནི་འོ་འདི་སྟེ་བྱས། ག་ས་ད། 他别吹了噻，上次你记得吗？那个时候你哭啊抱啊，对无记得呢。 ད་ག་རེ་ཟེར་ཡོད། 有点吓人噻，是吧？主播，你说的很搞笑噻，这是真实的事情。 ཨ་ལས་གོ་ཁོ་ཅི་ཡིན་པ་འདྲ་ག་རེ་ཅིག་ཟེར་哭啊抱啊 ན་ཞིག་གང་ཅི་ཤེས་ཁོ་དེ། གང་ཅི་ཤེས་ཁོ་དེ། གང་ཅི། ག་རེ་བྱས་ཤེས་ད། འཇོན་པོ་ཡོད་ན་སྐད་གདོང་ཡོད་མགྱོགས་བཙོག་མིན་ཞིག་མ་སྟོན་ད། སོ་སོའི་གདོང་མ་སྟོན་མགྱོགས་འདི་ཞིག་ད། 光遇天地如危的是长春人的办法是呢。 你好，美女，现在在哪里噻？来啥得有？ ཁྱེར་གར་སིང་ན་ཧ་གོང་དུ་སྐྱེ་དོ་ཉི་བ། ད་ཡང་མིན་ནི་ཁོ་དེ་ཞོལ་གྲྭ་ས་དེ་སྙེ་མ་དུ་བ་ཅི་མིན་འགྲོ་ནི་ཏིའུ་ར་འདྲེ། 今天一起去可以吗 ས་སྐྱག་པ་ས་ག། ཀྱེ་ཁ་བདེ་པོ་བཤད་ནས་ལས་དུ་བ་འདི་ག་འཇུམ་ཆུ་སྒྲུང་མེད་ད་ཀྱེ་སྤང་ཕྲུག་གར་སོ་ར་གོ་ཞོལ་གྲྭ་ས་དེ་ཅིག་ཟིག་ཡིག་འདི་ན་དུ་བ། གར་ས་ག་རོ་ས་ཅིག་ཡིན་ས་ངས་ཁོ་རང་ངུས་ཅེས་ཐམས་ཅད་ཅིག་བྱས་པ་རེད་ཟིག་ཡིད་ཚིག་ཡིད་ཚིག་ཁུ་དུ་པའོ་དུ་ས་འདྲ། ངས་ཁོ་ཡ་བིམ་ར་བཙུགས་ཅེས་ངུ་གི་བསྡད་འགྲོ་ཡང་། 好像没有，好像没有这号人，不记得。感谢关注啊，关注རྣམ་པ་ཐུགས་རྗེ་གནང་། 感谢你们的关注，感谢分享。 OK，兄弟，对不起，今晚抱歉了噻。བྲིས་བཞག་གི་ནི་རེད། 继续噻。主播晚上好ཟེར་ན། 晚上好。学渣昨晚梦到了ཟེར་ན། 学渣སུ་རེད། 宝贝下播了吧？我等你这么久。སྐྱག་པ་བཟོ་སྐྱག་སྤང་ཕྲུག་གར་སུ་ཡོད་ད། ཙི། 那时候的爱情，为什么就能那样简单？而又是为什么？Oh my gosh! Oh my gosh! Oh my gosh! དཀོན་མཆོག་ངའི་私信ནང་ལ་དིང་ཅིའི་སྐོར་རྒྱབ་པ་བྱས་ཏེ་འདས་འདུག་ད་གར་བྱས་རེད། Oh my gosh. ད་ཁྱེད་ང་གྲུམ་བཤད་ཡོད་མི་ཞུ་དེ་ཡ་ཐོས་ཤོག་ཆིག་མེད་སྐད་སྐུ་ཆི་འདས་སྐུ་མ་ཡོད་ད་私信ནང་ལ། ཁྱེད་私信སྐོར་ཆ་ཚང་སྐོར་མ་མི་བསྟན་ག་ད། 你们看得清吗？ 能不能看得清楚？Oh my gosh，或者是真的，日语没得字来写那才。 烦嘞，那算了，不给看了。 他不睡吗？他要睡了，当然你工作。本来今天晚上想带带货的，但是，我的合作伙伴没给我发消息，然后没通知我，然后就不带了。 看到一个字，你和你的老公视频要不要发一下？我这死给我呆个。那你睡的话，我咋办噻？你住就牛对干嘛？不喜欢喝饮料吗？是不喜欢。偶尔可以喝，但是大把饮料东西干面我不太喜欢。 那我下播了，没关注的走一波关注，兄弟们。你今天晚上就这样吧。你是你广大，大概的话，基本上11点固定开播的，没什么变动的话，明天来直播间好不好？再见。